བོད་བརྒྱུད་ནང་བསྟན་གྱི་དད་ལྡན་མང་ཚོགས་ཀྱི་སེམས་ནང་དུ། དབུལ་ཕྱུག་གང་ཡིན་ཀྱང་། སྒྲུབ་སྦྱོང་ལ་འབད་པ་ནི་སྐྱེ་བ་ཕྱི་མའི་ཆེད་དུ་ཡིན། ཐང་ག་ནི་མི་རྣམས་ཀྱི་སེམས་སུ་བླ་ན་མེད་པ་ཞིག་ཡིན་ཏེ། ཤོག་བུ་བྲིས་ཤིང་བརྐོས་ཤིང་མཆོད་པ་དང་། བསམ་གཞིག་བསམ་གཏན་བསྒོམས་ནས་རང་སེམས་ངོ་བོ་འཚོལ་ཞིང་། མཐར་སེམས་པ་ལྷིང་འཇགས་སུ་འགྲོ། ད་བརྐོས་ཐང་གི་ལོ་རྒྱུས་མདོར་བསྡུས་འདྲ་ཞིག་བཤད་ཁ་ཤས་དུ། ད་བརྐོས་ཐང་དེ་ཐེངས་དང་མོ་ད་དེ་ཁོ་རང་གི་རྩིག་བྲིས་ལ་བརྟེན་ནས་མ་ར་བརྐོས་ཐང་དེ་དར་མོ་ཡིན་རྒྱུ་རེད་ནོ་འདི་འདྲ་ཟེར། ད་བརྐོས་ཐང་ཡིན་ཁ་ཅིག་ད་ཡང་ཐེངས་དང་མོ་ཐང་རྒྱལ་རབས་སྐབས་སུ་དར་སོང་། ད་ཐང་རྒྱལ་རབས་སྐབས་སུ་ད་རུང་ད་ཁོ་རང་གི་འཕེལ་རྒྱས་འདྲ་ཡ་མཚན་འགྱོ་མ་ཐུབ་ནི་མིན། ད་འཕེལ་རྒྱས་འདྲ་ཡ་མཚན་འགྱོ་མ་ཐུབ། ཆ་སྒྲག་དམའ་བ་ཡི་ད་དེ་ཁོ་རང་གི་ཆ་སྒྲག་འདྲ་ཐུན་མོང་དམའ་བ་ཡི་ད་འཕེལ་རྒྱས་འདྲ་ཡ་མཚན་འགྱོ་མ་ཐུབ་ཟེར། ད་ཡིན་རུང་ད་དར་མོ་དར་མོ་ཡི་ད་མ་ར་བོ་དེ་ཡང་ཆིན་རྒྱལ་རབས་སྐབས་སུ་ཁ་ཅིག་ད་ཁ་བར་ནས་ཆ་འདི་འདྲ་ད་དེ་མོ་འདྲ་ཟེར་ཡི་ད་ཆིན་རྒྱལ་རབས་སྐབས་སུ་ཁ་ཅིག་ཡོང་ཟེར། སྔོན་ཆད་ཁྱིམ་གྱི་ཆ་རྐྱེན་ཞན་པས། སྒྲོལ་དཀར་དམའ་འབྲིང་མཐར་ཕྱིན་རྗེས། ཛམ་བྷ་ལའི་གཟུགས་མེད་ཤེས་བྱ་རིག་གནས་ལས་དོན་རུ་ཁག་ཚེ་སྒྲུབ་ཐང་ག་སྒྱུར་སྦྱོང་ཁང་དུ་སོང་ནས། ཚེ་སྒྲུབ་ཐང་ག་ཞེས་པའི་ལག་རྩལ་སློབ་སྦྱོང་བྱས། ད་སློབ་མ་ང་འདྲ་ད་སློབ་མ་ཡོད་ཚོད་དེ་ཕལ་ཆེ་བ་མང་ཤོས་འདྲ་ཟིག་ད་ང་འདྲ་ཟིག་ད་ཁུར་གི་ན་སློབ་གྲྭ་འགྱོ་རྒྱུའི་གོ་སྐབས་མ་ཡོང་ནི་འདྲ། ད་ཁྱིམ་ཚང་གི་དཀའ་ཁག་ཡོང་ནི་འདྲ། སློབ་གྲྭ་འགྱོ་རྒྱུའི་གོ་སྐབས་མ་ཡོང་ནི་འདྲ། དེ་མོ་ཏག་ཏག་ཡིན། ད་མང་ཆེ་ཤོས་དེ་དེ་མོ་འདྲ་ཟིག་ཡིན། ད་འཛམ་ཐང་ཙ་ཙ་མ་ཡིན་པ་ད་ས་ཕྱོགས་སོ་སོ་ནས་ད་དཔེ་བཞག་ན་ད་མགོ་ལོག་ཚ་གི་ཡིན་ན་ཆོག་གི། ད་ཁུར་གི་ཁམས་པ་ད་དཀར་མཛེས་དཀར་སྟོད་ཡིན་ན་ད་དེ་མོ་ས་ཕྱོགས་འདྲ་མི་འདྲ་གི་སློབ་མ་མང་ཡོད། ད་དེ་ཆ་ག་ཡིན་ཁ་ཅིག་ད་ཁྱོད་གི་ད་སློབ་ཁྲིད་ནང་ཡོང་རང་ཁྱོད་སློབ་རིན་མི་དགོས་ཀྱི། སློབ་རིན་མི་དགོས་ནི་མི་ཚད་དེ་ཁྱོད་ཟླ་རེ་གི་ཁྱོད་གི་ཟླ་ཕོགས་འོ་ཟླ་ཕོགས་ཟིན་འཚོ་བའི་ཁ་སྣོན་དེ་དེ་སྒོར་མོ་300་འདྲ་ཟིག་ཡོད་ཀྱི་འདྲ། དེ་མོ་འདྲ་ཟིག། འབྲི་རྩྭ་དང་བྲེ་རྩྭ། ཚེམ་རྩྭ། གྲི་རྩྭ་བཅས་ནི་ཚེ་སྒྲུབ་ཐང་ག་བྱེད་པའི་སྐབས་སུ་ངེས་པར་ཁོང་དུ་ཆུད་དགོས་པའི་ལག་རྩལ་ཡིན། བཟོ་རྩལ་18་དེ་བྱང་ཆུབ་པ་ཞིག་ཡིན་ན་ད་གཟོད་ཁེར་རྐྱང་དུ་ཚེ་སྒྲུབ་ཐང་ག་ཞིག་འབྲི་ཐུབ། དེ་བས་སྒྲོལ་དཀར་གྱིས་ལག་རྩལ་སློབ་སྦྱོང་བྱེད་པའི་དུས་ཡུན་རིང་ཞིང་དཀའ་ཁག་མང་པོ་མྱོང་ཡོད། ཐང་གའི་མཐའ་རྒྱན་འབྲི་རྩལ་ཁོ་ནའང་ལོ་3་གྱི་རིང་ལ་སློབ་སྦྱོང་བྱས་ཡོད། བརྐོས་ཐང་སུ་ཚ་གོ་ཁ་ཤས་ད་ཁུར་གི་གོ་རིམ་འདྲ་ཟིག་ཡིན་ཁ་ཅིག་ད་བརྐོས་ཐང་ཐེངས་དང་མོ་ཁུར་གི་རི་མོ་ཡོད་ཀ། ད་རི་མོ་ཟིག་བྲི་དགོས། རི་མོ་བྲི་ནི་མི་ཚད་ད་དཔེ་བཞག་ན་ཁྱོད་ད་བརྐོས་ཐང་སུ་ཆི་མོ་ཚ་དགོས་ན་ཁྱེར་གི་རི་མོ་དེ་ཁུར་གི་ད་དཀྱིལ་མགོ་ཡི་གི་འདྲ། ད་ཁུར་གི་རི་མོ་དཀྱིལ་མགོ་ལས་ཚར་ཙི་གི་ད་རི་མོ་བྲི། རི་མོ་དཀྱིལ་མགོ་ལས་ཚར་ཙི་གི་ད་ཁུར་གི་རི་མོ་མགོ་ལྟ་ནས་ཡང་ཁུར་གི་ཚོན་ཚུགས་ཁ་ད་ཁྱེར་གི་ཚུགས་ཁ་བསྡད་དགོས་ག། ད་མགོ་ཚོན་ཡིན་ཚོན་ཡིན་དེ་བརྒྱབ་ནི་ར། ཚོན་ཡིན་བརྒྱབ་ཚར་ཙི་གི་ད་ཁུར་གི་རིས་བདམས་ཡོང་ནས་རིས་འདྲ་མི་འདྲ་དེ་ཁུར་གི་བྲིས་ནས་དེ་གའི་ནང་ད་ཤོག་གུ་བྲིས་ཚར་ཙི་གི་ད་ཤོག་གུ་མགོ་རིས་བརྒྱབ་ནས་ད་དེ་མོ་འདྲ་ཡི་བརྒྱབ་དགོས། ད་བརྒྱབ་ཚར་ཙི་གི་ད་ཁུར་གི་ད་བཟོས་ཡོང་དགོས་ནས་ད་བརྐོས་ཐང་གི་སྦྱར་ཡོད་ས་ཚང་མ་དེ་བཟོས་ཡིན། ད་དེའི་འཕྲོ་མ་ད་ཁུར་གི་ཕྱི་རྫ་མ་མོ་ཞྭ་ངོ་ཐོང་འདུག། ཞྭ་ངོ་འདྲ་ཟིག་ཡིན་ཁ་ཅིག་ད་ཡང་ཁུར་གི་ཙག་དྲི་གི་ཤེས་བ་ཅི་འདྲ་དེ་མོ་འདྲ་ཟིག་ཡིན་དགོས། ད་དེ་མོ་འདྲ་ཟིག་ཡིན་ཁ་ཅིག་ད་བརྐོས་ཐང་གི་ཐེངས་དང་མོ་རི་མོ་བྲིས། གཉིས་པ་མོ་ཁུར་གི་སྦྱར་གྱི་འདྲ། གསུམ་པ་མོ་ད་བཟོས་ནས། བཞི་བ་མོ་ཡིན་འདྲ་ཡིན་ཁ་ཅིག་ད་བཙག་དགོས་ག། ད་དེ་མོ་འདྲ་ཟིག་ཡིན་དུས་ད་བརྐོས་ཐང་དེ་ཁུར་གི་སྦྱར་ན་འདྲ་དེ་མོ་འདྲ་ཟིག། ཁ་ནས་བཤད་རྒྱུ་སླ་ནའང་ལག་ཏུ་བླངས་ཚེ་དཀའ་ཁག་ཆེ། ཚེམ་དྲུབ་ལག་རྩལ་ནི་ལོ་མང་པོ་སྦྱོང་དགོས་པ་ཞིག་ཡིན། ཐང་ག་བྱེད་དུས་གཙོ་བོ་སེམས་རྣལ་ལ་ཕབ་པ་དང་། རྒྱུ་ཆ་འདེམས་པ་དང་ཚོན་སྦྱོར་ཡག་མོ་བྱེད་ཤེས་དགོས། ད་ཐེངས་དང་མོ་ཚོན་ཡིན་འདྲ་ཟིག་ཡིན་ཁ་ཅིག་ད་ང་ཆ་གི་སློབ་མ་རང་རང་གི་ད་ཕ་སི་ཕ་ཡིན་ནས་ད་རི་མགོ་ལ་སོང་ནས་ད་ཤིང་ཏོག་འདྲ་མི་འདྲ་གི་ཤིང་ཏོག་འདྲ་མི་འདྲ་དང་ད་མེ་ཏོག་འདྲ་ད་དེ་མོ་འཐུས་ཡོང་ནས་ད་ཚུགས་ཁ་བསྒྱུར་ཡོང་གི། ད་རྫས་འགྱུར་དང་མི་འདྲ་བ་ད་རང་བྱུང་ཁམས་གི་ད་ཚོན་ཡིག་ད་ཚུགས་ཁ་བསྒྱུར་ཡོད་དུས་ད་ཁུར་གི་རང་བྱུང་དང་ལྡན་པ་འདྲ་ཟིག་ཡིན་དགོས། ད་དེ་མོ་འདྲ་ཡིན་ང་ཆ་གི་ཚུགས་ཁ་ཚང་མ་ང་ཆ་གི་དེ་མོ་ཡིན་ད་རང་གི་རང་ས་རང་ཡིན་ནས་ད་ཤིང་ཏོག་དང་མེ་ཏོག་གི་ད་དེ་མོ་གི་ཚུགས་ཁ་བསྒྱུར་ཡོད་ནི་དེ་མོ་འདྲ་ཟིག། རི་མོ་འབྲི་བ་དང་ཚོན་འགྱེད་པ་ནི་གཞི་རྩ་ཡིན། རས་དྲ་བ་དང་བཞར་བ། ཚེམ་དྲུབ་བྱེད་པ་བཅས་ནི་བྱེད་ཐབས་ཡིན་པས། གསར་རྩོམ་མཁན་ངང་རྒྱུད་རིང་མིན་དང་ཞིབ་ཚགས་ཡིན་མིན་ལ་ཐུག་ཡོད། སྔོན་དུ་ཐང་ག་ཡོངས་ཀྱི་ཤ་ཐིག་ལ་ཚོན་རིས་ཀྱིས་འབྱེད་པ་མ་ཟད། དྲ་བ་དང་མཐའ་སྒྲིལ། དེ་ནས་བཞར་བ་དང་ཚེམ་དྲུབ། ཕྲ་རྒྱས་སོགས་ཀྱི་བཟོ་རྩལ་ལ་བརྟེན་ནས་མ་རྩོམ་ལྟར་ཆ་སྒྲིག་དགོས། ད་ལྟར་ཀོ་རྩྭ་དང་སྒྱུ་རྩལ་གྱི་སོག་ཤོག་བརྒྱུད། སྒྲོལ་དཀར་ནི་ཕུལ་དུ་བྱུང་བའི་ཚེམ་དྲུབ་ཐང་ག་བཞེངས་མཁན་ཞིག་ཏུ་གྱུར་ཡོད། ཁྲི་ཞའོ་ཁང་ནི་ཁོ་མོའི་ལས་འགོ་ཚུགས་ས་ཡིན་ལ། ཁོ་མོའི་སློབ་སྦྱོང་བྱེད་སའི་ས་གནས་གཙོ་བོའང་རེད། ཁོ་མོས་ཚེམ་དྲུབ་ཐང་ག་དེ་མི་ཚེ་ཡི་གདམ་ག་ཡིན་པ་ཡིད་ཆེས་བརྟན་པོ་བྱེད། མཐར་ཕྱིན་ནས་རྒྱལ་ཁ་ཞིག་ད་ཡང་སློབ་གྲྭ་གཞན་དང་མ་འདྲ་བ་ཡང་ཁྱོད་འདི་ནང་འདུག་བསམ་ན་ཁྱོད་འདུག་ན་ཆོག་གི། འདུག་ནས་ཆོག་ནི་མི་ཚད་ཁྱོད་འདུག་ས་གི་ཁང་བ་ཟིག་བྱིན་གི། ད་ཁང་བ་བྱིན་ནི་མི་ཚད་ད་ཁྱོད་གི་ད་རང་གི་ཆེད་ལས་བྲིས་ཡོད་གི། དེ་ཚང་མ་གི་ཁྱོད་གི་ཁོ་རིག་གནས་གཞན་པ་སྦྱང་རྒྱུ་བསམ་ན་ཡང་རིག་གནས་འདྲ་མི་འདྲ་དེ་སྦྱང་ན་ཆོག་གི། ཁིར་གི་ཡང་ངི་ཆ་གི་ཡང་ཡོང་སྒོ་ཐད་ནས་ཡིན་ཁ་ཅིག་ད་ཡང་ཐང་ཁ་བཙོང་བ་ནི་ཐང་ཁ་ཟིག་བཙོང་ཁ་རང་གི་ཆེད་ལས་འདྲ་ཟིག་ཡིན་ཁ་ཅིག་ད་ཐང་དཔེ་བཞག་ན་ཐང་ཁ་ཟིག་ཡིན་ཁ་ཅིག་ཐང་ཁ་ཟིག་བཙོང་བ་ཡིན་ཁ་ཅིག་ད་ཐང་ཁ་གི་ད་སྒོར་བརྒྱ་ཆ་60་ཐམ་པ་ད་རང་བདག་གི་ཡིན། བརྒྱ་ཆ་40་ཐམ་པ་ད་སློབ་གྲྭ་གཞུང་གི། ད་ཁིར་གི་ཐང་ཁ་གི་ཡིན་ན་ཆོག་གི། ཆེད་ལས་སོ་སོ་གི་རང་གི་ཚགས་ཀྱི་ཅ་ག་ཉོ་དགོས་ཀྱི། དེའི་ཐོག་ནས་འགྲོ་སོང་བཏང་ཀྱི་འདྲ་དེ་མོ་ལས། ད་འདི་ད་དེ་མོ་འདྲ་ལས་ཡོང་དུས་ད་ཁིར་གི་ད་ལོ་ཉུང་ད་འདི་ཆ་གི་མཐར་ཕྱིན་ནས་ཡོད་ཀྱི་ཆ་གི་རང་གི་རིག་གནས་ལ་བརྟེན་ནས་རང་གི་ད་ལག་རྩལ་ལ་བརྟེན་ནས་ད་རང་ཁ་རང་གསོ་ཐུབ་གོ་ནི་རེད། ད་ལྟར་ཁྲི་ཞའོ་ཁོང་གི་ལག་ཤེས་པ་མང་པོ་རི་བོ་དགའ་ལྡན་གྲོང་ཁྱེར་ནང་དུ་སོང་ནས། ཛམ་བྷ་ལའི་གཟུགས་མེད་རིག་གནས་ཤུལ་བཞག་རྒྱལ་ཡོངས་ཀྱི་ས་གནས་སོ་སོ་ལ་བརྒྱུད་སྒྲོག་བྱེད་བཞིན་ཡོད། ད་དེའི་ཐོག་ནས་ཡིན་ཁ་ཤས་ད་ང་ལོ་10་ཁ་ཞིག་གིས་ད་གོས་ཐང་གི་བྱ་བ་འདི་བསྒྲུབས་ཡོང་ཟེར་ན། ད་དེའི་ཐོག་ནས་རྒྱུན་འཛིན་གི་ཐད་ནས་ཡིན་ཁ་ཤས་ད་ང་རང་བདག་གི་ལོ་10་ཁ་ཞིག་གིས་སྦྱངས་ནི་མི་ཚད་ད་ངས་དང་པོ་མ་འོངས་པ་ཡིན་ན་ང་རང་གི་ད་ཁིར་གི་གོས་ཐང་གི་བྱ་བ་འདི་བསྒྲུབས་ནས་འགྱོ་བསམ། ད་རྒྱུན་འཛིན་ལས་འགྱོ་བསམ། དེ་གི་དེ་མི་ཚད་ད་ང་འདི་སློབ་གྲྭ་འདི་ནང་ནས་ད་ཁིར་གི་རྒྱུན་སྐྱོང་ཁང་འདི་ནང་ནས་འདུག་ནས་ད་སློབ་མ་གསར་བ་འདྲ་ཡོང་ན་ངས་གསར་བ་ཆ་ག་ཚབ་ཀྱི་འདྲ། ད་ཁིར་གི་སློབ་གྲོགས་ཆ་ག་གི་ཡང་རྒྱུན་འཛིན་ལས་ཀ་གཅིག་ཀྱི་འདྲ། ད་དེ་ང་རང་གི་ཡ་མཚན་བསམ་པ་འདྲ་ཡོང་། ད་ང་རང་གི་ད་གང་ལྟར་ཀྱང་ད་ཁིར་གི་གོས་ཐང་དེ་ཁིར་གི་སྲོལ་རྒྱུན་རིག་གནས་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ཟིག་རེད། ད་འདི་རྒྱུན་འཛིན་ལས་དགོས་ཀྱི་དེ་ང་རང་གི་རང་གི་འགན་ཁུར་རེད། ད་རང་གི་དེ་བསམ་པ་ཡོད།